དེ་གི་ཨ་ད་དེ་ཁྱེད་རང་ཚོ་ད་དགོན་པ་ནས་དེ་ཅིག་རིམ་པས་དཔེ་ཆ་ཁྲིད་ཡ་ཅིག་ད་དེ་ཨེ་ནི་ཡིག་ཆ་དེ་ཨེ་ནི་གོང་ས་ལྔ་པའི་ད་གོང་ས་ལྔ་པ་ཆེན་པོ་དང་དེ་ཨ་ད་མོན་རྟ་དབང་དགོན་པ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་གོང་ས་ལྔ་པ་ཆེན་པོའི་གསུང་དེ་འདྲས་ཀྱི་ཐོག་ནས་མ་ཕར་ཕྱིན་དང་དབུ་མ་ཁྲིད་ཡ་ཅིག་ཨེ་དེ་གི་སྐད་ཆ་བྱུང་། དེ་ཡག་པོ་ཞེ་དྲག་འདུག་རེད། དེ་ཡིན་ནའི་ད་ཕལ་ཆེར་དེ་ཡག་གི་མེད་འགྲོ། ཕར་ཕྱིན་གྱི་རྒྱ་འགྲེལ་གྱི་ད་རྒྱ་འགྲེལ་21་ཡིན་ན་བརྗོད་རེད། དེའི་ནང་ནས་གཙོ་བོ་དེ་བསྡུས་བསྡུས་བྱས། དོན་དག་པའི་ཚང་པོ་ཅིག་ཡོད་བསྡད་པ་དེ་སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་ཆགས་འདུག་བ། ད་དེ་ནས་དབུ་མའི་སྐོར་ལ་ཡ་གཙོ་བོ་དེ་དབུ་མ་རྩ་བ་ཤེས་རབ་རེད། དབུ་མ་རྩ་བ་ཤེས་རབ་ཀྱི་ཕ་གིའི་འགྲེལ་པ་ཧ་ཅང་རྒྱས་པོ་མེད་པ་བྱས། ཨེ་ནི་ཁོ་ཏག་ཏག་རབ་ཅིག་ཡོད་བསྡད་པ་དེ་བུདྡྷ་པཱ་ལི་ཏ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ། བྱས་ཙང་ངས་དེ་དེ་གི་རིན་པོ་ཆེ་ལ་ཞུ་ཡ་བྱུང་། ད་ཡིག་ཆ་གཙོ་བོ་དེ་འགྲེལ་པ་དོན་གསལ་དང་བུདྡྷ་པཱ་ལི་ཏ་ཡིག་ཆ་གཙོ་བོ་བྱས་ན། ཨེ་ནི། ད་དེའི་མ་ཅིག་ཚིག་མ་ད་ཉམས་པའི་ག་སོགས་ད་ལྷུག་རུ་བཏང་ནས་ཅིག་ཨེ་ནི་མཚན་ཉིད་ཨེ་ནི་དབྱེ་བ་ས་མཚམས་ཟེར་རབ་དེ་ཚོའི་གྲས་དེ་མ་ཨེ་ནི་བོད་ཀྱི་མཁས་པ་ཚོས་མཛད་པའི་ཡིག་ཆ་དེ་ཚོའི་གྲས་དེ་ཡག་པོ་ཡོད་རེད། ཨེ་ནི་ཁོ་རྣམ་པས་རྒྱབ་ཆོག་གི་རེད་པ། དེ་གི་སྐད་བྱུང་ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་ཡིན་ནའི་ད་འ་འདྲ་ལབ་པ་ནང་བཞིན་གྱི་གང་ལྟར་གཞུང་འདི་ཚོའི་གྲས་དེ་ཅིག་ཏོག་ཙམ་རྒྱུས་ཡོད་ཅིག་བྱས་རྒྱུས་ཡོད་པ་ཞིག་བྱས་བྱས་ཨོ་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་མི་གཅིག་གིས་ཨོ་སངས་རྒྱས་པའི་ཆོས་ཟེར་དེ་རྨོངས་དད་རེད། ཕན་ཐོགས་མཁན་ཡོད་མ་རེད་ལབ་པ་ཡིན་ན་ཕར་འགྲེལ་བཤད་རྒྱག་ཡོད་རེད། གཞན། སངས་རྒྱས་པའི་ཆོས་ལབ་ནས་ད་ཅིག་ཏུ་དད་པ་བྱེད་དེ་ཨ་རབ་གཅིག་པོ་གཅིག་ག་ལ་ཕྱིན་པ་ཡིན་ན་ཨེ་ནི། ཨེ་ནི་ཁོ་བོད་ཀྱི་བ་ད་བོད་ནས་ཨ་ད་བོད་པ་འདི་འདྲ་ཁ་ཤས་ཀྱིས་དེ་འདྲ་བྲིས་ཡོད་རེད། དཔེར་ན་ཚ་བ་མདའ་སྨྱུག་དང་ནི་ག་ས་ཞོགས་དུང་ས་མར་པས། ཨོ་དེ་འདྲ་ཁ་ཤས་ཀྱིས་ཆོས་སྐོར་ལ་དགག་པ་འབྲི་འདུག་ག་ང་འདི་ཡག་པོ་མཐོང་སོང་། ཅིག་ཆོས་ལ་སློབ་སྦྱོང་བྱས་ནས་གདེང་འཁེལ་ཅིག་གིས་མ་ཤེས་མཁན་ཚོ་ལ་དེ་འདྲ་བྱུང་ན་ཕན་པོ་འདུག་རེད་བ། ཉེ་ཆར་ཨེ་ནི་ཨ་ད་བོད་ལ་ཡོད་པའི་ཨ་ད་པཎ་ཆེན་རྒྱལ་མཚན་ནོར་བུ་ཁོང་གིས་རྒྱ་ནག་ལ་ཨ་ད་མི་གི་རྒྱ་ནག་གི་ཨ་ད་ཚོགས་ཆེན་གྱི་ས་ལ་ཡ་བཀའ་སློབ་ནན་པོ་ཞིག་གནང་འདུག་ག་ཆོས་ཀྱི་ཚོང་རྒྱག་གིས། ཨེ་ནི་ཆོས་ཀྱི་ཐོག་ནས་མི་མང་ལ་བཤུ་གཞོག་གཏང་གིས། ཨེ་རྒྱ་ནག་དགོན་པ་ཁ་ཤས་འདི་ནང་ལ་འདི་གྲྭ་པ་དེ་འདྲ་གས་མེད་པ་བྱས། ཅིག་སྦྱིན་བདག་དེ་འདྲ་གི་དགོན་པ་དེ་བདག་པོ་རྒྱབ། ཨེ་ནི་གནས་སྐོར་ཡོང་མཁན་དེ་ཚོ་གྲས་ཀྱི་པད་ཤག་དེ་ཨེ་ནི་བསྡུས་བྱས་དེ་འདྲ་བྱེད་མཁན་འདུག་ག་དེ་འདྲ་ཡོད་པ་འདྲ། དེ་དག་དེ་འདྲ་ཡིན་དུས་པཎ་ཆེན་ཕ་གི་ཨ་ད་དེ་རྒྱལ་མཚན་ནོར་བུས་དེ་འདྲ་གསུངས་ཤག་དེ་ཡག་པོ་རེད་པ། ཟོལ་མེད་ཞིག་གསུངས་འདུག་ག་དེ་ཡག་པོ་རེད་པ་ཡ།